ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་སྐོར་ལ་སྐད་ཆ་བཤད་བསྡད་པའི་སྐབས་ཡིན། དེ་ནས་མཚམས་མཚམས་ལ་ནང་པ་སངས་རྒྱས་པ་ལ་གཞན་གྱིས་དེ་ནས་ནང་པ་སངས་རྒྱས་པའི་མི་ལ་ཕན་ཡག་གི་ལས་ཀ་རྒྱ་ཆེན་པོ་སྒྲུབ་ཀྱི་མི་འདུག་དེ་འདྲའི་སྐྱོན་བརྗོད་བྱེད་མཁན་ཡོད་པ་རེད། དེ་ནས་སྤྱིར་བཏང་རྒྱ་བརྒྱུད་ནང་བསྟན་ཉམས་ལེན་གནང་མཁན་ཚོ་གིས་སྨན་ཁང་བཙུགས་ཡག་དང་སློབ་གྲྭ་བཙུགས་ཡག་དང་དེ་འདྲའི་གནང་མཁན་ད་མང་པོ་ཡོད་པ་རེད། ཡིན་ན་ཡང་ནང་པ་སངས་རྒྱས་པའི་དེའི་ནང་ནས་ཐེག་པ་ཆེན་པོ་གི་མི་ལ་ཕན་ཡག་དེ་ཆེ་ཤོས་དེ་གང་ལ་བརྟེན་ནས་ཕན་གྱི་ཡོད་རེད་ཟེར་ན། དེ་ནི་གང་ཟག་བྱང་ཆུབ་ཀྱི་སེམས་བསྐྱེད། བྱང་ཆུབ་སེམས་དཔའི་ལས་ཀ་ལས་ཡ་དེ་ལ་བརྟེན་ནས་ཕན་ཐོགས་ཀྱི་ཡོད་པ་དེ་བསམ་བློ་བཏང་གི་ཡོད་རེད། བྱས་ཙང་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་མཛུབ་གུ་བཙུགས་ས་དེ། ད་ཁོ་རང་སྐད་ཆ་བཤད་སྟངས་འདྲ་མི་འདྲ་ཁ་ཤས་ཤིག་ཡོད་རེད། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་མངོན་པར་རྫོགས་པར་སངས་རྒྱས་ཀྱི་ཡིན་ཟེར་བསམ་བློ་བཏང་སྟངས། དེ་ནས་ཡང་ན་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་ནི་ངའི་ལས་ཀ་འདི་དེ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་པའི་དོན་དུ་དེ་ནི་ངའི་ལས་ཀ་འདི་དང་འདི་ལས་ཀྱི་ཡིན་བསམ་པའི་བསམ་བློ། ད་ག་རེ་ལབ་ན་མ་ལབ་ན་དོན་དག་རྡོག་རྡོག་དེ་ནི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལྟ་བ་དངོས་པོ་གི་གནས་ཚུལ་ཇི་ལྟ་བ་བཞིན་དུ་ཕྱིན་ཅི་མ་ལོག་པ་དེ་ནས་ཧ་གོ་ཐུབ་ཡག་གི་ཆེད་དུ་བསམ་བློ་བཏང་སྟངས་དེ་འདྲ་བྱས་ན་ཡག་ག་མེད་འགྲོ་དྲན་གྱི་འདུག་ལྟ་བ་ནོར། ལྟ་བ་ལོག་ལྟ་བ་དེ་རྒྱ་ཆུང་། ད་ག་རེ་ཡིན་ན་མེད་ན་ལྟ་བ་དེ་ཉེས་པ་ཡོད་ན། དེ་ནས་སྨན་ཁང་ག་ཚད་བཙུགས་ན་ཡང་སློབ་གྲྭ་ག་ཚད་བཙུགས་ན་ཡང་ཞེ་དྲག་ཞེ་དྲག་ཕུགས་ལ་ཕན་ཐོགས་ཡོད་པ་མ་རེད། སྡུག་བསྔལ་འདྲ་མི་འདྲ་མང་པོ་ཡོང་ཡག་གི་རྒྱུ་མཚན་གཙོ་བོ་དེ་དེ་ནས་ལྟ་བ་ནོར། ལྟ་བ་ལོག་རྒྱུ་མཚན་དེ་ཚོ་ལ་བརྟེན། བྱས་ཙང་ཕ་རོལ་པོ་སེམས་ཅན་གཞན་མ་རིག་པའི་གཉིད་ལས་སད་ཟེར་ནས་མི་འདུག་ཡང་ན་ནི་ལྟ་བ་ཕྱིན་ཅི་མ་ལོག་པ་རྟོགས་བཅུག་གི་ཡིན་བསམ་པའི་བསམ་བློ་དེ་ད་བསམ་བློ་བཟང་ཤོས་དེ་རེད་ཟེར་ངས་ཁ་སང་ལབ་ཚར་བ་ཡིན། ཡིན་ན་ཡང་དེ་ལས་སླ་པོ་ཡོད་མ་རེད། ག་རེ་རེད་ཟེར་ན་ལྟ་བ་ངན་པ་གི་གོམས་གཤིས་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་གྱིས། 那么，但是呢，这是不容易的。为什么？因为呢，心中呢有了就是错误的见地，然后呢有就是不好的习性。 དེ་ནས་སངས་རྒྱས་ཀྱིས་ཡང་ཆོས་མར་གསུངས་དུས་སེམས་ཅན་ལ་དང་པོ་ནས་རིམ་གྱིས་ག་ལེ་ག་ལེ་གང་ཟག་ཐབས་མ་འདྲ་བ་མ་འདྲ་བ་བྱས་ནས་གསུངས་ནས་མཐར་ཐུག་ལྟ་བ་ཡང་དག་པར་ཁྲིད་ཡག་གི་དེ་ནས་ཐབས་ཤེས་མང་པོ་གནང་ཡོད་རེད། དེ་ནས་དང་པོ་མི་མ་བསད། རྐུ་མ་མ་བརྒྱབ། རྫུན་མ་བཤད་ཟེར་མཁན་འདྲ་པོ་དེ་ཚོ་གསུངས་ཡོད་རེད། དེ་ནས་ལས་ཀ་ཡག་པོ་དེ་འདྲ་ལས། མི་ལ་ཕན་ཡག་གི་ལས་ཀ་ལས། མི་ལ་རོགས་པ་བྱེད་ཤོག་ཟེར་མཁན་དེ་འདྲ་གསུངས་ཡོད་རེད། དེ་ནས་ག་ལེ་ག་ལེ་ཡ་གང་ཟག་ལྟ་བ་དེ་ཤུགས་ཆེ་རུ་ཆེ་རུ་ཟབ་རུ་ཟབ་རུ་གཏིང་ཟབ་རུ་ཟབ་རུ་བཏང་ཡོད་རེད། དེ་ནས་དཔེར་ན་འདུས་བྱས་ཐམས་ཅད་མི་རྟག་པའོ་ཟེར་གསུང་ཡ་དེ་ད་གང་ལ་གང་འཚམ་སླེབས་ཚར་རེད། དེ་སྐད་ཆ་དེ་བཤད་དུས། དེ་ནས་ཡིན་ན་ཡང་འདུས་བྱས་དེ་ནས་འདུས་བྱས་ཐམས་ཅད་མི་རྟག་པའོ་ཟེར་མཁན་དེ་སྐད་ཆ་དེ་ལྟ་བ་དེ་དངོས་གནས་བྱས་ན་ད་ལས་སླ་ཤོས་མཐོང་མཐོང་རིག་རིག་ག་ལ་ཡོད་པ་དེ་རེད་དེ། དེ་ནས་ང་རང་ཚོ་གི་འདུས་བྱས་ཐམས་ཅད་མི་རྟག་པ་ཡིན་པ་མངོན་སུམ་དུ་མཐོང་ཡ་ཡོད་རེད། ཉམས་སུ་མྱོང་ཡ་ཡོད་རེད། ཡིན་ན་ཡང་བག་ཆགས་ངན་པ་ཤུགས་ཆེ་འགྲོ་བའི་རྒྱུ་མཚན་གྱིས་དེ་ནས་དེ་གང་ཟག་ཉན་མི་ཤེས། གོ་མི་ཤེས། ཉན་གོ་ན་ཡང་རང་གི་རྒྱུད་ལ་དུས་རྟག་ཏུ་སླེབས་ཐུབ་ཀྱི་མ་རེད། ད་དེ་ལས་ཀྱང་ད་རུང་སྐད་ཆ་ཏོག་ཙམ་ཡར་ཟབ་རུ་གཏིང་ཟབ་རུ་བཏང་ནས་ཟག་བཅས་ཐམས་ཅད་སྡུག་བསྔལ་བའོ་ཟེར་གསུངས་ཡོད། སྤྱིར་བཏང་སྡུག་བསྔལ་དེ་ནས་ཚོར་བ་ཟེར་མཁན་དེ་ལ་ཚོར་བ་སྡུག་བསྔལ། ཚོར་བ་བདེ་བ། ཚོར་བ་བཏང་སྙོམས་ཟེར་གསུམ་ཡོད་རེད། ཡིན་ན་ཡང་ཚོར་བ་ད་སྡུག་བསྔལ་དེ་མི་དགོས་ལབ་མཁན་དེ་ང་ཚོ་གང་ག་རེད། སྡུག་བསྔལ་དགོས་བསམ་མཁན་སུ་ཡོད་མ་རེད། ཚོར་བ་བདེ་བ་དེ་ཡང་མི་དགོས་ཟེར་བསམ་མཁན་དེ་མུ་སྟེགས་པ་ཁ་ཤས་ཡོད་རེད། ང་རང་ཚོ་དུས་རྒྱུན་གྱི་མི་ཚོ་གི་ཚོར་བ་བདེ་བ་དེ་མི་དགོས་ཟེར་བསམ་གྱི་མ་རེད། ཚོར་བ་བདེ་བ་དགོས་བསམ་གྱི་ཡོད་རེད། ཡིན་ན་ཡང་མུ་སྟེགས་པ་གྲངས་ཅན་པ་ཟེར་མཁན་འདྲ་དང་གཅེར་བུ་པ་ཟེར་མཁན་དེ་ཚོ་གིས་ཚོར་བ་བདེ་བ་ཟེར་མཁན་དེ་དགོས་ས་མ་རེད། ཚོར་བ་བདེ་བ་དེ་སྤང་བྱ་རེད་འདུག་ཟེར་བསམ་མཁན་བསམ་ཤེས་ཀྱི་ཡོད་རེད། ད་ཚོར་བ་བཏང་སྙོམས་དེ་ཡང་སྤང་དགོས་ཀྱི་འདུག་དེ་ཡང་ཡག་པོ་མ་རེད། ཟག་བཅས་ཐམས་ཅད་སྡུག་བསྔལ་བའོ་ཟེར་དེ་ཉན་ཤེས་དཀའ་ལས་ཁག་པོ་ཞེ་དྲག་རེད། དེ་ནས་སྐད་ཆ་དེ་ཚོ་ད་ཟབ་རུ་ཟབ་རུ་འགྲོ་གི་ཡོད་རེད། གཏིང་ཟབ་རུ་ཟབ་རུ། ད་དེ་གཉིས་བྱས། ད་དེའི་སྟེང་དེ་ལ་ད་གང་ཟག་བདག་མེད་དེ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ད་དེ་ད་གཏན་ནས་ཕལ་ཆེར་གོ་མི་ཐུབ། མང་ཆེ་བ་གིས་གོ་གི་མ་རེད་དེ། ག་རེ་ཟེར་ན། བདག་འཛིན་གྱི་གང་ཟག་བག་ཆགས་ཤུགས་ཆེ་བའི་རྒྱུ་མཚན་གྱིས། དེ་ནས་ད་ལྟ་བཤད་སྒྲུབ་ལེའུ་ནང་ལ་ཡང་། དེ་ནས་སྔ་རྒོལ་ད་སྐད་ཆ་བཤད་ས་གི། ང་རང་ཚོ་སྐད་ཆ་བཤད་ས་སྔ་རྒོལ་གྱི་རོ། སྔ་རྒོལ་མང་པོ་ཅིག་གིས་བདག་ཟེར་མཁན་དེ་ཡོད་རེད་ཟེར་ནས་བསམ་བསྡད་མཁན་དེ་འདྲ་མང་པོ་ཡོད་རེད། ད་དེ་ལས་ཀྱང་སྐད་ཆ་ཤུགས་ཆེ་བ་དེ་ཆོས་གང་ཟག་མྱ་ངན་ལས་འདས་པ་ནི་ཞི་བའོ་ཟེར་མཁན་ཅིག་ཡོད་རེད། ད་དེ་སྐད་ཆ་དེ་དཔེ་མ་སྲིད་གོ་དཀའ་ལས་ཁག་པོ་རེད། ད་དེ་ག་རེ་གསུང་གི་ཡོད་རེད་ཟེར་ན། ད་ལྟ་འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ལ་གསུངས་པ་ནང་བཞིན། གང་ཟག་མྱ་ངན་ལས་འདས་པ་ཡང་མེད། དེ་ནས་སྐྱེ་བ་མེད། རྒ་ཤི་མེད། མྱ་ངན་ལས་འདས་པ་ཡང་མེད་དེ་འདྲ་གསུང་གི་ཡོད་རེད། ད་དེ་ཚོའི་ནང་ལ། གང་བྱས། དེ་འདྲའི་གི་ལྟ་བ་དེ་ཕྱིན་ཅི་མ་ལོག་པ་རྟོགས་མ་ཚར་གྱི་བར་དུ། དེ་ནས་སངས་རྒྱས་ཡོད་མ་རེད་དེ་གང་ཟག་དེ། འོ་ད་དེ། དེ་ནས་སངས་རྒྱས་ཐུབ་པར་ཤོག་འདི། ད་སེམས་ཅན་ཐམས་ཅད་སེམས་ཅན་གཅིག་དང་གཉིས་མ་ཡིན་པ་སེམས་ཅན་ཡོངས་སུ་རྫོགས་པ། ལྟ་བ་འདི་ཡོངས་སུ་རྫོགས་པ་ཁོང་ཚོ་གིས་ཧ་གོ་ཐུབ་ཡག་གི་ཆེད་དུ་ང་ཚོས་ལས་ཀ་ལས་ཀྱི་ཡིན་ཟེར་ནས་དམ་བཅའ་བྱས་སྨོན་ལམ་བརྒྱབ་ཡ་དེ་བྱས་ཙང་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་སྐད་ཆ་ཆུང་ཆུང་མ་རེད། སྨན་ཁང་ཁ་ཤས་བརྒྱབ་ཐུབ་ཀྱི་རེད། ལས་སླ་པོ་རེད། སློབ་གྲྭ་ཁ་ཤས་བརྒྱབ་ཐུབ་ཀྱི་རེད། ཡིན་ན་ཡང་སེམས་ཅན་བརྒྱ་200་འདུས་བྱས་ཐམས་ཅད་མི་རྟག་པ་དངོས་གནས་ཧ་གོ་ཐུབ་ཡ་དཀའ་ལས་ཁག་པོ་ཞེ་དྲག་རེད། ཡིན་ན་ཡང་ཁ་སང་ཁ་ཉིན་ཞུས་པ་ནང་བཞིན་འདི་སྨོན་འདི་གི་སེམས་བསྐྱེད་དེ་འགྲུབ་ཐུབ་ཡ་ཞིག་རེད་བསྡད་ཡོད་རེད། དེ་སེམས་བསྐྱེད་ན་དེ་ནི་འགྲུབ་ཐུབ་ཡ་གི་ལས་ཀ་ཞིག་རེད་བསྡད་ཡོད་རེད། འདི་དེ་སེམས་བསྐྱེད་ན་འགྲུབ་ཐུབ་པའི་གི་རྒྱུ་མཚན་དེ་གང་རེད་ཟེར་ན། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པའི་རྒྱུ་མཚན་གྱིས། ད་ད་ལྟ་ང་རང་ཚོ་འདི་འགྲུབ་ཐུབ་ཀྱི་མ་རེད་བསམ་པའི་བསམ་བློ་དེ་གང་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ན། སེམས་ཅན་མཐའ་ཡས་པ་རེད། མང་པོ་རེད་བསམ་ནས་མང་པོ་གི་མཐར་འཛིན་ཡོད་རེད། མཐར་འཛིན། དུས་ཚོད་མང་པོ། གྲངས་ཀ་མང་པོ། སེམས་ཅན་སོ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 ་ལ་མོས་པ་སྣ་ཚོགས་པ་དེ་ཚོ་བསམ་བློ་ནང་དེ་ནས་གང་ཟག་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ཧ་མ་གོ་ན་དེ་ཚོ་བསམ་བློ་ནང་ལ་འཁོར་ཐུབ་ཀྱི་ཡོད་མ་རེད། དེ་ནི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་བདེན་པར་མ་གྲུབ་པ་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ་ཡིན་པ་ཧ་གོ་ན། འོ་དེ་ནས་སེམས་ཅན་གཅིག་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཡ་དང་སེམས་ཅན་སྟོང་ཕྲག་གཅིག་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཡ་དང་སེམས་ཅན་མཐའ་ཡས་པ་བྱང་ཆུབ་ཆེན་པོའི་གོ་འཕང་ལ་བཀོད་ཡ་དེ་ཚོ་ལ་ཁྱད་པར་ཞེ་དྲག་ཡོད་མ་རེད། བྱས་ཙང་དེ་ནི་ཀུན་རྫོབ་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་ཀ་དེ་ཧ་གོ་དགོས་ཡ་དེ་བྱང་ཆུབ་སེམས་དཔའ་ཚོ་ལ་གནད་འགག་ཆེན་པོ་ཆགས་ཡོད། ད་ད་རུང་ཡང་ལེའུ་གོང་མ་དེ་ཚོར་གཅིག་འགྲོ་ན། མགོ་ནས། དེ་ནས་བྱང་ཆུབ་ཀྱི་སེམས་དེ་བཟོ་དགོས་ཀྱི་ཡོད་རེད། ད་རུང་བཟོ་དགོས་ཀྱི་ཡོད་རེད། དེ་ནས་དེ་བཟོ་ཡ་ལ་ཐབས་ཤེས་ཞེ་དྲག་མང་པོ་ཡོད་རེད། དགེ་ཚུལ་སློང་གི་སྡོམ་པ་འདྲ་པོ་འདྲ་གི་མ་རེད་ཟེར་འདི། རྟེན་སྐུ་གསུང་ཐུགས་རྟེན་འདྲ་པོ་ད་ལྟ་ང་རང་ཚོའི་བྱང་ཆུབ་ཤིང་དྲུང་འདྲ་དང་དེ་ནས་མཆོད་རྟེན་འདི་ཚོ་གི་མདུན་ལ་ཡང་བྱང་ཆུབ་ཀྱི་སེམས་བསྐྱེད། བྱང་ཆུབ་སེམས་ཀྱི་སྡོམ་པ་ཞུས་ན་འགྲིག་གི་ཡོད་རེད། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་མདུན་གྱི་ནམ་མཁའ་ལ་ཡོད་བསམ་ནས། དེ་ནས་དེ་ཚོ་གི་མདུན་ལ་བསྟོད་པ་དང་མཆོད་པ་དང་ཡན་ལག་བདུན་པ་ལ་སོགས་པ་བྱས་ནས་བསོད་ནམས་བསགས་ནས་དེ་ནས་སེམས་བསྐྱེད་ཡ་ཡང་འགྲིག་གི་ཡོད་རེད། ཡིན་ན་ཡང་ང་ཚོ་མི་རེད་མི། དེ་ནས་མི་ཟེར་མཁན་དེ་ལ་ད་མི་གང་ག་ག་ཡིན་མིན་མི་ཤེས། མི་མང་ཆེ་བ་ལ་ངོ་ཚ་དང་ཁྲེལ་ཡོད་ཟེར་མཁན་ཅིག་ཡོད་རེད། དེ་ནས་དེ་ཡོད་པའི་རྒྱུ་མཚན་གྱིས་ཡང་དགེ་བའི་བཤེས་གཉེན་ལྟ་བུ་གཅིག་གི་དྲུང་ལ་དེ་ནས་བྱང་ཆུབ་ཀྱི་སེམས་བསྐྱེད། བྱང་ཆུབ་སེམས་ཀྱི་སྡོམ་པ་ཞུས་ན་དེ་ནས་ཡག་ག་ཡོད་པ་དེ་འདྲའི་སྐད་ཆ་ཡང་ཡོད་རེད། དེ་ཆོས་སྐད་ཧ་གོ་སོང་བས། དཔེར་ན་མི་སུ་གཅིག་མེད་ས། སྐུ་འདྲ་གཅིག་གི་མདུན་ལ་ང་ཨ་རག་འཐུང་གི་མེད་ཟེར་ནས་དམ་བཅའ་ཞུས་ན་འགྲིག་གི་ཡོད་རེད། དེ་ནས་ཉི་མ་ཁ་ཤས་ཤིག་ལ་ཁོ་ཨ་རག་འཐུང་ན་ཞེ་དྲག་ངོ་ཚ་དགོས་ཡ་ཡོད་མ་རེད། ཁོ་སྐུ་འདྲ་གི་ནི་སྐད་ཆ་མི་བཤད། དེ་ནས་མི་གཅིག་གི་རྩ་ལ་ད་དེ་རིང་ནས་ང་ཨ་རག་འཐུང་གི་མེད་ཟེར་ནས་མི་གཅིག་ལ་ཕར་སྐད་ཆ་བཤད་ན། དེ་ནས་ཡང་དེ་ཉི་མ་ཁ་ཤས་ཅིག་ལ་ཨ་རག་འཐུང་གི་ལ་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། དེ་མི་དེ་ག་ན་འདུག་ལྟ་དགོས་རེད་དང་པོ། འོ་དེ་འདྲས་ཀྱི་དེ་ནས་གང་ཟག་ ཆོ་ག་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་སྐྱེ་ཡ་དེ་འདྲ་དཔེ་མ་སྲིད་མང་པོ་འདུག་ཆོ་ག་བྱང་ཆུབ་ཀྱི་སེམས་དེ་ཞུས་ཚར་བའི་གཞུག་གུ་དེ་ལ་བྱང་ཆུབ་ཀྱི་སེམས་དེ་མ་ཉམས་པ་ཡག་པོ་བྱས་ནས་ཚུར་སྲུང་ཡ་བདག་པོ་རྒྱབ་ཡག་གི་ཆེད་དུ་དེ་ནས་ལེའུ་མང་པོ་གསུངས་ཡོད་རེད་ད། བག་ཡོད་ཟེར་ནས་ད་གཟབ་གཟབ་བྱེད་ཡ། དེ་ནས་ད་དེ་དཔེ་མ་སྲིད་གང་ཟག་སྤྱོད་འཇུག་གི་ག་རེ་ཟེར་དགོས་རེད། བརྗོད་བྱ་མང་ཤོས་ཅིག་བག་ཡོད་དང་ཤེས་བཞིན་གྱི་སྐོར་ལ་རེད། འོ་ད་རུང་ངས་བརྗེད་འགྲོ་གི་འདུག་དེ་ནས་བྱང་ཆུབ་ཀྱི་སེམས་དེ་ཞུས་ཚར་བའི་གཞུག་གུ་དེ་ལ་བདག་པོ་རྒྱབ་ཡག་གི་ཆེད་དུ་ད་རུང་ཐབས་ཤེས་དཔེ་སྙིང་རྗེ་པོ་དེ་འདྲ་མང་པོ་ཡོད་རེད། སྙིང་རྗེ་པོ་གཅིག་ག་རེ་ཡོད་རེད་ཟེར་ན། རང་གིས་རང་ལ་དགའ་བ་བསྒོམས་ནས་ང་བྱང་ཆུབ་ཀྱི་སེམས་སྡོམ་པ་ཞུས་ཡོད། ད་ཡིན་ན་དཔེ་མ་སྲིད་ཡག་པོ་རེད་སོང་། ང་སངས་རྒྱས་དང་བྱང་ཆུབ་སེམས་དཔའ་གི་སྲས་ལ་རེད་སོང་། སྲས་མོ་ལ་རེད་སོང་བསམ་ནས་དགའ་བ་སྒོམ་ཡ་དེ། དེ་འདྲའི་དགའ་བ་སྒོམ་ན་རང་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་དེ་ཚུར་མང་རུ་འགྲོ་ཡ་དང་བརྟན་རུ་འགྲོ་ཡ་ལ་ཕན་གྱི་ཡོད་རེད། དེ་ནས་རང་ཙམ་གྱིས་དགའ་བ་སྒོམ་ཡ་མ་ཡིན་པ། མི་གཞན་དག་ལ་ཡང་ཁྱེད་ཚོ་དགའ་པོ་བྱེད་ཨ། ངས་བྱང་ཆུབ་ཀྱི་སེམས་བསྐྱེད་ཡོད་ད་ལབ་ཡ་དེ། ང་དེ་རིང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་གཡོག་པོ་ཆགས་ཡོད། སེམས་ཅན་ཐམས་ཅད་ལ་དེ་ནས་གི་གང་ཟེར་ཞབས་ཕྱི་ཆགས་ཡོད། ད་ཁྱེད་ཚོ་དགའ་པོ་བྱེད་ཨ་ཟེར་ལབ་ཡ་དེ། ད་མི་ལ་ལབ་ན་འགྲིག་གི་རེད་དེ། གཙོ་བོ་ལྷ་དང་ལྷ་མ་ཡིན་དེ་ཚོ་ལ་ལབ་ནས། དེ་ནས་དེ་ལ་ལོ་རྒྱུས་འདྲ་མང་པོ་ཡོད་ས་རེད། ལྷ་དང་ལྷ་མ་ཡིན་དེ་ཚོ་བྱང་ཆུབ་ཀྱི་སེམས་བསྐྱེད་མཁན་ཡོད་ན། ལྷ་དཀར་ཕྱོགས་ལ་དགའ་བ་གི། དཀར་ཕྱོགས་ལ་དགའ་བ་ཟེར་ན་ད་སངས་རྒྱས་ཀྱི་ཆོས་ལ་དད་པ་ཡོད་མཁན་གྱི་ལྷ་དང་ལྷ་མ་ཡིན། ལྷ་མ་ཡིན་འདི་ད་འདྲེ་ཟེར་ན་འགྲིག་གི་འདུག་དེ་ཚོ་དཔེ་མ་སྲིད་དགའ་པོ་བྱེད་ཀྱི་ཡོད་རེད། འོ་དེ་ནས་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གཙོ་བོ་ད་དེ་བྱང་ཆུབ་ཀྱི་སེམས་འདི་ཚུར་བདག་པོ་རྒྱབ་ཡག་གི་ཆེད་དུ་བག་ཡོད་དང་ཤེས་བཞིན་བྱེད་ཡག་དེ་ནས་བག་ཡོད་དང་ཤེས་བཞིན་ནང་ལ་ད་བྱེད་ཐུབ་ཡག་དཀའ་ལས་ཁག་ཤོས་གཅིག་དེ་བཟོད་པ་རེད་ཤག་བཟོད་པ། བཟོད་པ་དེ་དཔེ་མ་སྲིད་ཁོ་རང་སྒོམ་ཡག་དཀའ་ལས་ཁག་པོ་རེད། ཅི་རེད་ཟེར་ན། དེ་ནས་དུས་རྒྱུན་ང་རང་ཚོ་ལ་ཉོན་མོངས་པ་འདྲ་མི་འདྲ་མང་པོ་ཡོད་རེད། དེ་ནས་ཉོན་མོངས་པ་དེ་ཚོ་གཅིག་ལས་གཅིག་སྡུག་ཙམ་ཤ་སྟག་ཡོད་རེད་ད། དེ་ཡིན་ན་ཡང་ཕར་ཧོབ་དེ་ག་ལ་བཤད་བཞག་པ་ཡིན་ན། ཉོན་མོངས་པ་ཐམས་ཅད་ནང་ད་སྡུག་ཤོས་འདྲ་གཉིས་སུ་ཡོད་རེད་ཟེར་ན། ཕལ་ཆེར་ཁོང་ཁྲོ་དང་། དེ་ནས་ད་ལྟ་ང་རྒྱལ་གཉིས་ཡིན་འགྲོ། ཕྲག་དོག་ཕྲག་དོག་ཟེར་ན་འགྲིག་གི་འདུག་ཕྲག་དོག་དང་ང་རྒྱལ། འོ་དེ་ནས་བག་ཡོད་ཀྱི་ནང་དེ་ལ་རྗེས་སུ་ཡི་རང་བྱེད་ཡ་དེ་ཡང་གལ་ཆེན་པོ་གསུངས་ཡོད་རེད། བཟོད་པའི་གི་ལེའུ་དེ་དཔེ་མ་སྲིད་ཀྱི་རྒྱ་ཆེན་པོ་རེད། དེ་ནས་དེང་སང་གི་དུས་ཚོད་ལ་སེམས་ཀྱི་ན་ཚ་འདྲ་མི་འདྲ་མང་པོ་ཡོང་བྱས་ནས། དེ་ནས་སེམས་ཀྱི་སྨན་པ་ཚོ་རྩ་ལ་འགྲོ་ནས། དེ་ནས་གང་ཟག་སེམས་ནད་ཞི་ཡག་གི་ཆེད་དུ་ཐབས་ཤེས་མང་པོ་བཏང་ཡག་འདུག་ཡིན་ན་ཡང་དེ་ཚོ་གི་ད་གང་ག་ད་ཆ་ཚང་ཀློག་དང་མ་མྱོང་སྟེ། ཏོག་ཙམ་ཀློག་དུས་གང་ན་དེ་ཚོ་ཐམས་ཅད་ལས་ཀྱང་ལྷག་ཙམ་རྒྱལ་སྲས་ཞི་བ་ལྷ་གི་བཟོད་པའི་གི་ལེའུ་ནང་དུ་ལ་ཡོད་པ་རེད། དཔེ་ཆུང་ཆུང་ཅིག་བཤད་པ་ཡིན་ན། ང་སྔས་མ་བིར་ཟེར་ས་དེ་གི་ལུང་པ་དེ་ནས་ལྡི་ལི་ལ་བྷ་སི་ནང་འགྲོ་གི་ཡོད། བྷ་སི་གཞུང་གི་བྷ་སི་ཅིག་ཡོད་རེད། གདན་འདི་ཤིང་རང་རེད་མ་གཏོགས་གང་ཡང་དེ་འདྲ་གདན་ཡོད་མ་རེད། དགོང་དག་མཚན་གང་མར་ཡོང་། དེ་ནས་ཉིན་གུང་ཉོ་ཆ་རྒྱབ་ཡ་དང་དེ་ཚོ་ག་རེ་བྱེད་རྒྱུ་ཡོད་ཚད་ཐམས་ཅད་བརྒྱབ། དེའི་དགོང་མོ་དེ་རང་ལ་ཡང་བསྐྱར་ཡར་བིར་ལ་ལོག་འགྲོ་གི་ཡོད། ད་དེའི་མཇུག་ལ་དེ་ནས་ང་ཡར་རྒྱས་ཕྱིན་ཡོད་རེད། ད་དེང་སང་ག་རི་དཔེ་ཡག་པོ་དེ་འདྲ་ཡོད། ཡིན་ན་ཡང་ག་རི་ཡག་པོ་ཡོད་ན་ཡང་དཔེ་མ་སྲིད་ཀྱི་དཀའ་ངལ་མྱངས་ཀྱི་འདུག་དེ་བྱེད་དུས་གང་ན་དེ་ནས་ལང་ཤོར་ཟེར་མཁན་ཅིག་འགྲོ་ཡ་ཡོད་རེད། ལང་ཤོར། དེ་ནས་ད་ང་རྐྱང་པ་ཡིན་ས་མ་རེད། མང་ཆེ་བ་དེ་འདྲ་རེད། སྔས་མ་སྔས་མ་གི་1960་དང་70་གི་སྤུ་གུ་ཚོ་གི་ལག་པ་འདྲ་དང་རྐང་པ་འདྲ་དང་རྨ་འདྲ་དེ་འདྲ་ཆུང་ཆུང་ཅིག་རེད་པ་ཡིན་ན་གང་ཡང་ཇི་མི་སྙམ་པའི་གི་བཟོད་པ་ཡོད་རེད། དེ་ཕར་དེ་ལས་ཕྱི་དྲ་ཕྱི་དྲ་སྣང་དག་ཡོད་མ་རེད། གང་ཡང་ལྟ་གི་ར་མ་རེད། ད་དེང་སང་སྤུ་གུ་འདྲ་དེ་འདྲ་ལོ་ཆུང་ཆུང་དེ་ཚོ་རྨ་འདྲ་དེ་འདྲ་ཆུང་ཆུང་ཅིག་རེད་ན་ཡང་ཕ་དང་མ་དང་ཨ་ཁུ་དང་ཨ་ཞང་དང་ཡོངས་རྫོགས་ཐམས་ཅད་ཇུས་གཏོགས་བྱས་ནས་དེ་ལ། དེ་ནས་རྨ་དང་དེ་འདྲའི་རེད་ས་གི་ས་ཆ་དེ་གི་དེ་ནས་གང་ས་ཆ་གི་སྐྱོན་ག་རེ་ཡོད་མེད་དེ་ཚོ་བརྟག་དཔྱད་བཏང་། དེ་ཡིན་དུས་ག་ལ་ཕྱི་རོལ་གྱི་ད་རྐྱེན་རང་རང་སོ་སོ་གི་སེམས་པ་ལང་ཤོར་ཆགས་ནས་བཟོད་པ་སྒོམ་མ་ཐུབ་པའི་རྒྱུ་མཚན་ཆེ་ཤོས་ཀྱི་དེ་རེད་ཤག་དགའ་ཡག་གི་རེ་ལི་ཏི་སིང་དེ་ནང་ལ་ཆུ་ཚོད་5་6་ཙམ་རེ་ལི་གང་ཟེར་ལེཊ་ཆགས་ནས། དེ་དེ་རེད། ཆུ་ཚོད་5་6་ཙམ་དེ་འདྲ་སྒུག་གི་ཐུག་ན་སྔས་མ་དཀའ་ངལ་གང་ཡང་ཡོད་མ་རེད། དེང་སང་སྐར་མ་10་15་ཙམ་དེ་འདྲའི་མ་ཕྱི་ཐེངས་རེད་སོང་ན་དཔེ་མ་སྲིད་ཀྱི་དེ་ནས་བཟོད་པ་སྒོམ་མ་ཐུབ་པ་དེ་འདྲ་ཆགས་ཀྱི་འདུག་ད་ད་ལྟ་ངས་ལབ་ཡ་དེ་རྒྱལ་སྲས་ཞི་བ་ལྷ་གི་ཚིགས་བཅད་ཁ་ཤས་ཅིག་གི་དོན་དག་ཚུར་ང་མ་བཤད་བསྡད་པ་ཡིན། ད་དེ་ཚོ་རེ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 ་དེ་ནི་རྒྱུ་མཚན་དཔེ་མ་སྲིད་མང་པོ་གསུངས་ནས་བཟོད་པ་སྒོམ་དགོས་ཀྱི་ཡོད་རེད། དེ་བཟོད་པ་སྒོམ་དགོས་པའི་རྒྱུ་མཚན་དེ་གང་རེད་ཟེར་ན། བྱང་ཆུབ་སེམས་དཔའ་ཟེར་མཁན་དེ་ད་དཔེ་མ་སྲིད་ཀྱི་ཁས་ལེན་ཆེན་པོ་བྱས་ཡོད་རེད། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་ཡག་གི་བྱས་ཙང་བཟོད་པ་སྒོམ་ཐུབ་དགོས་ཀྱི་ཡོད་རེད། དེ་ནས་ཚོང་ཅིག་བརྒྱབ་པ་ཡིན་ན། སྒོར་མོ་ས་ཡ་བྱེ་བ་མང་པོ་གི་ཚོང་བརྒྱབ་པ་ཡིན་ན། དེ་ནས་སྒོར་མོ་འབུམ་ཁ་ཤས་ཅིག་གྱོང་རག་སོང་ན་ཤི་གྲབས་ཤི་གྲབས་ཧ་ལས་ཡ་མེད་རེད་དེ་ལ། དེ་ཡིན་དུས་ཀྱི་འདི་སངས་རྒྱས་དེ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་ཡག་གི་ལས་ཀ་ལས་པར་བྱེད་པ་ལ་ཁོ་གང་ཟག་སྙན་གྲགས་འདྲ་དང་རྙེད་བཀུར་འདྲ་དང་དེ་ཚོ་ཆ་ངེས་ཆུང་གི་དེ་འདྲ་མེད་པ་རེད་སོང་ན་ཞེ་དྲག་ཧ་ལས་ཡ་མེད་རེད། དེ་ནས་ད་རུང་དེང་སང་དེ་ཅིག་ཡོད་རེད། དབུ་ཁྲིད་ཀྱི་ཟབ་སྦྱོང་། དབུ་ཁྲིད། འགོ་ཁྲིད་ཡ་མེ་ནེ་ཇི་མེན་ཊི་ཟེར་གྱི་འདུག་དབུ་ཁྲིད་དང་བདག་སྐྱོང་གི་ཟབ་སྦྱོང་ཟེར་མཁན་དེ་འདྲའི་མང་པོ་སྐད་ཆ་བཤད་འདུག་ག་ན་ཡང་འགྲོ་དགོས་ས་མ་རེད་ཟེར། དངོས་གནས་བྱས་ན་བག་ཡོད་དང་ཤེས་བཞིན་གྱི་ལེའུ་དེ་ལ་ལྟ་ན་འགྲིག་གི་ཡོད་རེད་དེ། དབུ་ཁྲིད་མཁན་དེ་བསམ་བློ་རྒྱ་ཆེན་པོ་ཞེ་པོ་ཞིག་བཏང་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། བསམ་བློ་ཡུན་རིང་པོ་བཏང་ཡ་དང་བསམ་བློ་རྒྱ་ཆེན་པོ་བཏང་ཡ་ཅིག་དཔེར་ན། སང་ཉིན་ཤི་འགྲོ་ཡ་ཡིན་ན་ཡང་། ང་རང་ཚོ་བྱང་ཆུབ་སེམས་དཔའ་དེ་ཚོ་སང་ཉིན་ཤི་འགྲོ་ཡ་ཡིན་ན། བསམ་བློ་བཏང་སྟངས་དེ་ག་འདྲ་བཏང་དགོས་རེད་ཟེར་ན། ད་གཞི་ནས་འགོ་བཙུགས་དགོས་ཀྱི་ཡོད། འགོ་བཙུགས་ཀྱི་ཡོད་བསམ་དགོས་ཀྱི་རེད། མི་ཚོས་ད་ཤི་འགྲོ་དུས་ག་ན་ད་ཚར་སོང་། ད་མཇུག་བསྡུ་གི་ཡོད། ད་ངའི་མི་ཚེ་ད་རྫོགས་སོང་ཟེར་བསམ་གྱི་ཡོད་རེད་པ། བྱང་ཆུབ་སེམས་དཔའ་ལས་ཀ་ཚར་ཡོད་མ་རེད། ཤི་ཟེར་མཁན་དང་སྐྱེ་བ་ལེན་ཟེར་མཁན་དེ་གོས་ལག་བརྗེས་པ་དང་གཅིག་པ་རེད། གོས་ལག་དུག་ལོག་བརྗེས་པ་དང་གཅིག་པ་རེད། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ག་ཚད་ཤི་ན་ཤི། ག་ཚད་སྐྱེ་བ་ལེན་ན་ལེན་ཟེར་བསམ་ཡས་ཀྱི་བསམ་བློ་དེ་འདྲ་དགོས་ཀྱི་ཡོད་རེད། ད་རུང་ངའི་ལས་ཀ་ཚར་མེད། ད་རུང་ཚུར་ཡོང་ནས་འདྲ་མི་འདྲ་མང་པོ་བྱེད་ཀྱི་ཡིན་བསམ་པའི་གི་དམ་བཅའ་བྱེད་དགོས་ཀྱི་ཡོད་རེད། ང་རང་ཚོ་འདི་ན་བཟང་སྤྱོད་སྨོན་ལམ་དེ་དུས། དེ་ནས་ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག་ཟེར་སྨོན་ལམ་རྒྱབ་ཀྱི་ཡོད་རེད། བྱས་ཙང་ད་ལས་ཀ་ཚར་ཡོང་ཡ་མེད་རེད། དེ་འདྲའི་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་ནས་བྱང་ཆུབ་ཀྱི་སེམས་དཔའི་གི་སྡོམ་པ་དེ་མ་བཏང་བ་རེད། ད་དེ་བྱང་ཆུབ་སེམས་དཔའི་སྡོམ་པ་དེ་སྤངས་ན་སྐད་ཆ་ཁག་ཁག་རེད། བྱང་ཆུབ་སེམས་དཔའི་སྡོམ་པ་དེ་མ་སྤངས་ན། དེ་ནས་བྱང་ཆུབ་སེམས་དཔའི་གི་ལས་ཀ་ལ་ལམ་འགྲོ་མ་འགྲོ་ཡ་ཟེར་མཁན་དེ་འདྲ་ཡོད་མ་རེད། ལམ་འགྲོ་མ་འགྲོ་བའི་གི་བར་ཆད་ཐམས་ཅད་ད་རུང་བྱང་ཆུབ་སེམས་དཔའི་གི་ལམ་ལ་གྲོགས་ཆགས་ཀྱི་ཡོད་རེད། ད་དེ་འདྲ་དང་དེ་འདྲའི་གི་དེ་ནི་གང་ཟག་བློ་སྦྱོང་གི་རིམ་པ་མང་པོ་ཅིག་ད་ལྟ་ལེའུ་ད་བག་ཡོད་ཀྱི་ལེའུ་དང་ཤེས་བཞིན་གྱི་ལེའུ་དེ་ཚོ་ནང་གསུངས་འདུག་